ཡིན་ནོ། ས་འདི་ཆེ་ཡིན། ལགས་སུ་རྒྱབ་ཙམ་ལ་ཡོད། འོ་དེ་གོ་དེ་ནས་དེ་ནས་ཀྱི། ང་སྤྲོ་ཐུང་ཐུང་། ཁུ་ལུ་ལུ་ཁུ་ལུ་ལུ་ག་ལ་ཡིན་ར། དེ་འགྲོ་ལམ་སང་རྒྱག་སོང་། གྲོགས་པོ་ཚོ་ཅི་ཞིག་འདི་འདི་འདི་གྲོགས་པོ། ཁྱེད་ལ་ཧ་རི་ཤ་དེ་རིང་གར་སྐྱེས་སུ་འདུག་ལ། ཡག་པོ་འདུག་ཡག་པོ་ཕྱིན། ཨོ་ཡ། ཚེ་བཀྲ་ཤིས་ལགས་གར་སྐྱེས། ཚེ་བཀྲ་ཤིས་ལགས་གར་སྐྱེས་སོ། མགྱོགས་མགྱོགས། ཨའི་མར་གི་ཤ་ཆེ་ཟེར། ཨོ་ཁྱོད་ལ། ཕུན་ཚོགས་ཤིག་ག་གེ་སོ། ཀོ་ལ་ཀོ་ལ། འཛུམ་འཛུམ་ཡང་། འོ་དེ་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 ན། སྤྲོ་ཞིག་པ་ན་ཡོད་སོང་ཆེ། ད་ལུས་ཀྱི་ཁྱི་ཆོ་ཆོ་ཁྲ་ཁྲ་རེད། ལུས་ཀྱི་ཁོ་རང་རེད་ད། ནང་ལོགས་ཡག་པོ་ཡ་ཆོ་ཆོ་ནང་ལོགས་ཁོ་རང་ཡག་པོ་ཆོ། ཨོ་ལུས་ཚང་མ་མ་ཐོན་ཤོག་ཨོ་ཡ་ཤོ་ཤོ་ཤོ། མ་ཐོན་ཤོག་ཡ་ལུས་ང་ཚ་མ་ཐོན་ཤོག་ལུས་ང་ཚ་མ་ཐོན་ཤོག་ལུས་ང་ཚ་མ་ཐོན་ཤོག་ཁྱོད་ཉིད་འགྲོ་ལུས་ཅན། ཨོ་ལུས་ཚང་མ་མ་ཐོན་ཤོག་ཨོ་ལུས་ཚང་མ་མ་ཐོན་ཤོག་ཡ་ད་རྒྱབ་ལ་ཧལ་མ་ལོ་མ་འདུག་དཀོན་མཆོག་དང་ལེ་ལེ་དང་ད། ད་རྒྱབ་ད་ཡ་མར་ད་གེ། རྒྱབ་ད་ཡ་མར་ད། चलो चलो चलो।